སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2143 བོད་ཟླ་11པའི་ཚེས་པ་29དང་། ཕྱི་ལོ་2017ཟླ་བ་དང་པོའི་ཚེས་པ་26གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། ཐེངས་འདིའི་ང་ཚོའི་ལས་རིམ་ནང་ཨ་མི་རི་ཀའི་སྲིད་འཛིན་གསར་པ་སྐུ་ཞབས་ཌོ་ནལ་ཊམ་གྱིས་ཕོ་བྲང་དཀར་པོར་ཕེབས་ཏེ་བདུན་ཕྲག་གཅིག་ཙམ་ཆགས་གྲབས་ཡོད་པའི་དུས་འདིར། སྲིད་འཛིན་གྱིས་དབང་ཚད་བེད་སྤྱོད་བཏང་སྟེ་བཀའ་ཁྱབ་དོན་ཚན་12ཙམ་བཏང་ཡོད་པ་རེད། བཀའ་ཁྱབ་གཅིག་ནི་ཨ་མི་རི་ཀ་དང་མེག་སི་ཀོའི་རྒྱལ་ཁབ་བར་དུ་ཡོད་པའི་ལྷོ་ཕྱོགས་ས་མཚམས་སུ་འཕྲལ་དུ་རྩིག་པ་རྒྱག་དགོས་པ་དེ་རེད། རྩིག་པ་རྒྱག་རྒྱུ་དེ་ད་ནས་ཟླ་བ་ཁ་ཤས་ཀྱི་ནང་འགོ་འཛུགས་རྒྱུ་དང་། མུ་མཐུད་ནས་ཁྱིམ་མཚེས་རྒྱལ་ཁབ་ཀྱི་རྩིག་པའི་འགྲོ་སོང་དངོས་པོའི་ཐོག་ནས་སྤྲོད་རྒྱུ་རེད་ཅེས་གསུངས་ཡོད་པ་རེད། མེག་སི་ཀོའི་གཞུང་གི་རྩིག་པའི་འགྲོ་སོང་དངོས་པོ་ནང་སྤྲོད་རྒྱུ་རེད། ངས་ལས་དོན་བྱེད་བཞིན་པ་དེ་ཨ་མི་རི་ཀ་དང་མེག་སི་ཀོ་ཕྱོགས་གཉིས་ཀར་ཕན་རྒྱུ་རེད་ཅེས་གསུངས་འདུག། I'm doing is good for the United States. It's also going to be good for Mexico. We want རྒྱལ་ནང་བདེ་འཇགས་ལྷན་ཁང་དུ་སྲིད་འཛིན་ཊམ་ཕེབས་ཏེ་བཀའ་ཁྱབ་དེར་མཚན་རྟགས་བསྐྱོན་ཏེ། འབྲེལ་ཡོད་ལས་ཁུངས་ཁག་གིས་རྩིག་པ་རྒྱག་རྒྱུའི་འཆར་གཞི་དང་ལས་གཞིའི་མ་དངུལ་སྐོར་གསལ་པོ་བཟོ་དགོས་རྒྱུ་དང་། དངུལ་གྲོས་ཚོགས་ནས་ཞུ་དགོས་འདུག། ད་དུང་ས་མཚམས་སྲུང་དམག་གིས་མེག་སི་ཀོའི་ས་མཚམས་སུ་ཁྲིམས་འགལ་གྱི་ཕྱི་མི་གནས་སྤོ་བ་དོ་དམ་བྱེད་སའི་བཀག་ཉར་ཁང་གསར་བཟོ་བྱེད་དགོས་ཀྱི་ཡོད་འདུག། དེ་སྔོན་འོས་བསྡུའི་དྲིལ་བསྒྲགས་ཀྱི་སྐབས་སུ་སྐུ་ཞབས་ཊམ་གྱིས་རྩིག་པའི་འགྲོ་སོང་མེག་སི་ཀོའི་གཞུང་གིས་གཏོང་རྒྱུ་ཡིན་པ་གསུངས་ཡོད་ཀྱང་། མེག་སི་ཀོའི་གཞུང་གིས་དེ་ལྟར་ཁས་ལེན་བྱས་མེད་པ་རེད། གཟའ་ལྷག་པའི་ཉིན་མེག་སི་ཀོའི་སྲིད་འཛིན་ཨེན་རིག་ཕེ་ན་ནེ་ཊ་ཡིས་ས་མཚམས་ཀྱི་རྩིག་པའི་འགྲོ་སོང་མེག་སི་ཀོའི་གཞུང་གིས་སྤྲོད་རྒྱུ་མིན་ཞེས་མི་མང་ལ་གསལ་པོ་བཟོས་ཡོད་པ་རེད། Lejos de unirnos, nos divide. དེ་སྔོན་སྲིད་འཛིན་ཨོ་བྷ་མའི་ལས་ཡུན་སྐབས་རྡོ་སྣུམ་གྱི་སྦུབས་དོང་འདྲུ་རྒྱུའི་ལས་གཞི་མཚམས་འཇོག་བྱས་ཡོད་ཀྱང་། སྲིད་འཛིན་ཊམ་གྱི་བཀའ་ཁྱབ་ནང་ཁེ་ན་ཌ་ནས་ཨ་མི་རི་ཀའི་བཟོ་གྲྭ་བར་གཏོང་རྒྱུའི་རྡོ་སྣུམ་གྱི་ལས་གཞི་ཀི་སི་ཊོན་པའིབ་ལའིན་ཟེར་བ་དང་། མངའ་སྡེ་ཌ་ཀོ་ཊ་རུ་རྡོ་སྣུམ་འདྲེན་ལམ་གྱི་ལས་གཞི་ལག་བསྟར་བྱེད་ཆེད་གྲོས་མོལ་རིམ་པ་གསར་པ་བྱེད་དགོས་ཞེས་བཀའ་ཁྱབ་ནང་གསལ་ཡོད་པ་རེད། བཀའ་ཁྱབ་གསར་པར་ངོ་རྒོལ་བྱུང་འདུག་པས། གྲོས་ཚོགས་འཐུས་མི་གཉིས་ཀྱིས་སྣེ་ཁྲིད་དེ་ཝ་ཤིང་ཊོན་དུ་ཕོ་བྲང་དཀར་པོ་བར་ངོ་རྒོལ་གྱི་གོམ་བགྲོད་བྱས་འདུག། མངའ་སྡེ་ཨེ་རི་ཛོ་ནའི་གྲོས་ཚོགས་འཐུས་མི་རའུལ་གྷི་རི་ཇཱ་ཝ་ལ་ཡིས་ལས་གཞི་དེ་ཡིས་གནམ་གཤིས་འགྱུར་ལྡོག་གི་ཉེན་ཁ་སྣང་མེད་བཏང་པ་མ་ཟད། ཁེངས་དྲེགས་དང་བྱ་མེད་པའི་སྒོ་ནས་ཐག་གཅོད་བྱས་ཡོད་པར་འགྲེལ་བརྗོད་གནང་འདུག། གྲོང་ཁྱེར་སི་ཨེ་ཊལ་ལ་ཡང་དེ་མཚུངས་ཀྱི་ངོ་རྒོལ་ཞིག་བྱུང་འདུག། 2015ལོར་རྡོ་སྣུམ་འདྲེན་རྒྱུའི་སྦུབས་དོང་གི་ལས་གཞི་ཡིས་རང་བྱུང་ཁོར་ཡུག་ལ་གནོད་རྐྱེན་ཚབས་ཆེ་གཏོང་གི་ཡོད་པར་གཟིགས་ཏེ། སྲིད་འཛིན་ཨོ་བྷ་མས་བསྐྱར་ཞིབ་ནན་ཏན་གནང་སྟེ་བཀག་འགོག་གནང་ཡོད་པ་རེད། སྤྱི་ཟླ་དང་པོའི་ཚེས་26ནི་རྒྱ་གར་གྱི་དམངས་གཙོའི་དུས་ཆེན་ཉིན་མོ་ཡིན་པས། རྒྱ་གར་དབྱིན་ཇིའི་མི་སེར་སྤེལ་ཡུལ་འོག་ནས་རང་བཙན་ཐོབ་པའི་རྗེས་སུ། སྤྱི་ལོ་1950ལོར་རྒྱ་གར་རྒྱལ་ཁབ་ཀྱི་རྩ་ཁྲིམས་ལག་བསྟར་བྱས་ཏེ། ཉིན་མོ་འདིར་མི་ལོ་67ཧྲིལ་པོ་འཁོར་ཡོད་པ་རེད། རྒྱ་གར་རྒྱལ་ཡོངས་སུ་དུས་ཆེན་སྲུང་བརྩི་ཞུས་འདུག་ལ། རྒྱ་གར་རྡ་རམ་ས་ལའི་བཀའ་ཤག་མདུན་དུ་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེས་དབུས་པའི་བཀའ་བློན་རྣམ་པ་དང་གཞུང་ཞབས་མི་སྣ་ཚོས་གནས་ཡུལ་རྒྱལ་ཁབ་ཀྱི་དུས་ཆེན་སྲུང་བརྩི་ཞུས་རྗེས། སྲིད་སྐྱོང་མཆོག་གིས་རྒྱ་གར་གྱི་རྒྱལ་དར་སྒྲེང་འཛུགས་གནང་ཞིང་། མཛད་སྒོ་སྟབས་བདེ་ཞིག་ཚོགས་ཁང་ནང་དུ་ཚོགས་འདུག། སྲིད་སྐྱོང་མཆོག་གིས་རྒྱ་གར་གྱི་དུས་ཆེན་ཉིན་མོར་འཚམས་འདྲིའི་བརྙན་ཐུང་ཞིག་ལ་གཟིགས་རོགས་གནང་། མི་མང་རེད། གཞུང་ཚང་མ་ལ་བསྔགས་བརྗོད་ཞུས་པ་དང་སྦྲགས། ཨ་ནི་རྒྱ་གར་དཔལ་འབྱོར་ཐོག་ནས་ཡར་རྒྱས་འགྲོ་བ་དང་མཉམ་དུ་མང་གཙོ་ལམ་ལུགས་ཡིན་པ་ཡིན་ནའི་ཡང་ད་ལྟ་ཡོད་པ་ལས་ལྷག་ཨ་ནི་གནས་ཐུབ་པའི་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ཡོངས་མཚོ་དང་རླུང་ཁམས་འཛིན་སྐྱོང་ལས་ཁུངས་ཀྱིས་གནམ་གཤིས་འགྱུར་ལྡོག་གིས་ཨ་མི་རི་ཀ་དང་འཛམ་བུ་གླིང་ཁྱོན་ཡོངས་ཀྱི་མཚོ་འགྲམ་ས་ཆར་འགྱུར་བ་ཇི་ལྟར་གཏོང་གི་ཡོད་པའི་སྔོན་དཔག་གི་སྙན་ཐོ་ཞིག་བཏོན་འདུག། སྙན་ཐོའི་ནང་ཁོར་ཡུག་གི་གནས་སྟངས་མི་འདྲ་བ་དྲུག་གི་འོག་ནས་རྒྱ་མཚོའི་ཆུ་ཚད་འཕར་ཉེན་ཡོད་པ་སྔོན་དཔག་བྱས་པ་དང་། མཐོ་ཚད་འཕར་རྒྱུ་དེ་ཚད་དམའ་པོ་ནས་ཧ་ཅང་ཚད་མཐོན་པོ་བར་སླེབས་སྲིད་པ་ནས། མཐོ་ཤོས་ལ་2100ཡི་ནང་ཚུད་ལ་ཆུ་ཚད་མི་ཊར་2དང་ཕྱེད་ཀ་ཙམ་མཐོ་རུ་འགྲོ་རྒྱུ་ཡིན་འདུག། འབྱུང་བ་ཆུ་ལ་འགྱུར་བ་བྱུང་སྟེ་རླུང་འཚུབ་མང་དུ་རྒྱུག་རྒྱུ་དང་། རྒྱ་མཚོའི་རྦ་རླབས་མཐོ་རུ་འགྲོ་རྒྱུ་ཡིན་ཞིང་། ཨ་མི་རི་ཀའི་རྒྱལ་ཡོངས་འཛིན་སྐྱོང་ལས་ཁུངས་ཀྱིས་སྐམ་སར་སྡོད་མཁན་ཚོ་ལ་ལོ་འཁོར་དུ་རྒྱ་མཚོའི་ཆུ་ཚད་འབྲིང་ཙམ་འཕར་ན་ཡང་། ཆུ་ལོག་རྒྱག་རྒྱུའི་ཉེན་ཁ་བརྒྱ་ཆ་25འཕར་ཉེན་ཡོད་པ་རེད། དེ་ནས་ང་ཚོའི་གནས་ཚུལ་མཐའ་མ་དེ་ལ། ཨི་རག་གཞུང་གིས་ཁ་ཆེའི་རྒྱལ་ཁབ་དྲག་སྤྱོད་ཚོགས་པར་ཉི་མ་100ལྷག་དམག་འཐབ་བྱས་ཏེ་བཙན་བཟུང་འོག་ཏུ་ཡོད་པའི་གྲོང་ཁྱེར་མུ་སུལ་གྱི་ཤར་ཕྱོགས་ཀྱི་ས་ཆ་བསྐྱར་དུ་ལེན་འདུག། ཤར་ཕྱོགས་སུ་གཏོར་བཤིག་ཚབས་ཆེན་པོ་ཕྱིན་པ་དང་། ས་གནས་ཡུལ་མི་རྣམས་ཀྱིས་དམག་འཐབ་མཚམས་བཞག་པར་ངལ་སེལ་བྱུང་ཞེས་བརྗོད་འདུག། ཁ་ཆེའི་རྒྱལ་ཁབ་དྲག་སྤྱོད་ཚོགས་པས་གྲོང་ཁྱེར་དེའི་ཁྱིམ་ཚང་རེ་རེ་ལ་མེ་ཤི་རྐྱེན་ཆག་བཟོས་པ། ཡང་ན་གྲོང་ཁྱེར་གྱི་ནུབ་ཕྱོགས་སུ་ཡོད་པའི་སྤུན་ཉེ་རྣམས་ལ་དཀའ་ངལ་འཕྲད་གཞི་བཟོས་ཡོད་པ་རེད། མུ་སུལ་གྲོང་ཁྱེར་གྱི་ནུབ་ཕྱོགས་སུ་ཞི་བའི་མི་སེར་མང་པོ་ཅི་བྱེད་འདི་བྱེད་མེད་པར་ལྷག་ཡོད་པ་དང་། ཁོང་ཚོར་དེང་སང་ཟས་དང་ཆུ་གློག་གི་དཀའ་ངལ་འཕྲད་བཞིན་པ་རེད་འདུག། وأيضا قطعات المتطوعين من གཟའ་ལྷག་པའི་ཉིན་ཨི་རག་གི་སྲིད་བློན་ཧའེ་དར་ཨ་ལི་ཨ་བྷ་དི་ཡིས་གྲོང་ཁྱེར་མུ་སུལ་གྱི་ཤར་ཕྱོགས་ཡོངས་སུ་རྫོགས་པ་བཅིངས་འགྲོལ་བཏང་ཐུབ་པ་དེ་རྒྱལ་ཁབ་ཀྱི་གཏམ་བཟང་ཞིག་ལ་བརྩིས་འདུག། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།